རྒྱས་ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས། དེ་རིང་བོད་ཡིག་སློབ་ཚན་གྱི་ལེ་ཚན་གཉིས་པ་ནང་ལ་ཡ་ལྷན་རྒྱས་ལ་ཕྲད་ཀྱི་དབྱེ་བ་འཇོག་ཚུལ་མི་འདྲ་བ་ག་འདྲ་ཡོད་མེད་དང་། ཕྲད་ཀྱི་དབྱེ་བ་མང་ཤོས་ག་འདྲ་བཞག་ཡོད་མེད་དེའི་སྐོར་ལ་ངོ་སྤྲོད་ཞུ་ཡིན། ཁ་སང་སྔོན་གྱི་ལེ་ཚན་དང་པོ་ནང་ལ་ཡ་དུས་ཚིག་ཕྲད་ཀྱི་གོ་དོན་ཐོག་མ་བཞག་མཁན་སུ་ཡིན་མིན་དང་། དུས་རབས་སོ་སོ་ནང་ལ་ཡ་འགྱུར་བ་ག་འདྲ་ག་འདྲ་ཕྱིན་ཡོད་མེད་དེའི་སྐོར་ལ་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་གི་ལེ་ཚན་འདི་ནང་ལ་ཡ་དུས་རབས་10པ་ནས་བྱས་བྱས་དུས་རབས་21བར་ལ་ཡ་ཚིག་ཕྲད་ཀྱི་དབྱེ་བ་འཇོག་ཚུལ་ཐད་ལ་ཡ་མ་འདྲ་བ་ག་འདྲ་ག་འདྲ་བྱུང་ཡོད་མེད་དེའི་སྐོར་ལ་ཡ་ལྷན་རྒྱས་ལ་ངས་ངོ་སྤྲོད་ཞུ་ཡ་ཡིན། དུས་རབས་10པ་ནང་ལ་ཡ་མི་སྡེ་རྒྱ་ནག་གི་སྨྲ་སྒོ་མཚོན་ཆ་ནང་ལ་ཡ་ཚིག་ཕྲད་ལ་དབྱེ་བ་གཉིས་སུ་བཞག་ཡོད་རེད། ཚིག་ཕྲད་ཀྱི་དབྱེ་བ་དང་པོ་དེ་ཕྲད་རྐྱང་པ་དང་ཕྲད་འདུས་མ་བྱས་བྱས་འདུ་བཞག་ཡོད་རེད། ཕྲད་རྐྱང་ནང་ལ་ཡ་ཕྲད་རྐྱང་32དང་ཕྲད་འདུས་མ་ནང་ལ་ཡ་གལ་ཏེ་ན་འོན་ཏེ་ན་བྱས་བྱས་འདུ་བཞག་ཡོད་རེད། དཔེར་ན་ཕྲད་རྐྱང་32དེ་ག་འདྲས་ཡིན་མིན་ལྷན་རྒྱས་ལ་འདུག་ངོ་སྤྲོད་ཞུས་པ་ཡིན་ན་འདུག་སེ་རེད། ད་སྨྲ་སྒོ་མཚོན་ཆ་ནང་ལ་ཕྲད་རྐྱང་32དེ་ག་འདྲས་བཞག་ཡོད་རེད་ཞུས་པ་ཡིན་ན་འདུག་སེ་རེད། གང་ཅི་དེ་འདི་ད་ན་དེ་བྱས་ར། ད་ནང་བཞིན་དང་དང་ནི་དང་ཀྱང་ཡང་དང་ཁོ་ན་དང་གཉིས་དང་། ད་ནང་བཞིན་ཙམ་དང་འབའ་ཞིག་ཡང་དག་ཚུལ་བཞིན་ཅིང་ལ་ཀྱི་གི་དང་ལས་ནི་དུ་བྱས་འོ་བྱས་འོ་ན་འམ་ད་བྱས་པ་བ་བྱས་བྱས་འདུག་སྨྲ་སྒོ་མཚོན་ཆ་ནང་ལ་ཡ་ཕྲད་རྐྱང་པ་དེ་ལ་ཡ་ཕྲད་32འདུག་བཞག་གནང་ཡོད་རེད། དུས་རབས་12ཙམ་ལ་ཡ་ཆོས་རྗེ་ས་པཎ་གྱིས་མཛད་པའི་སྒྲ་འཇུག་ནང་ལ་ཡ་ཚིག་ཕྲད་དེ་ལ་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ཁོང་གིས་ཡང་བསྐྱར་དུ་ཚིག་ཕྲད་དེ་ལ་ཡ་ཕྲད་རྐྱང་པ་དང་དེའི་ཚོགས་པ་བྱས་བྱས་འདུག་སྟོན་གནང་གི་འདུག་ཕྲད་རྐྱང་པ་དེ་ལ་ཡ་དང་དང་ནི་དང་ཏེ་བྱས་བྱས་འདི་གསུམ་ལས་བཞག་ཡོད་མ་རེད། དེ་ནས་ཡང་ཁོང་གིས་ཕྲད་གཞན་པ་དེ་ཚོ་ཕྲད་འདོད་ཀྱི་མ་རེད་བྱས་བྱས་དེ་འདྲས་ཞུ་གི་མེད། ཡིན་ནའི་ཁོང་རང་གིས་ཕྲད་རྐྱང་པ་དེ་ལ་དེ་འདྲས་དང་། སུམ་ཅུ་པ་ལས་བྱུང་བའི་ཕྲད་དེ་ག་དེ་འདུག་བཞག་ཡོད་རེད་ལ། ད་ནང་བཞིན་ཕྲད་དེའི་ཚོགས་པ་དེ་ལ་ཡ་འོན་ཏེ་ན་དང་གལ་ཏེ་ན་བྱས་བྱས་ད་གིན་གོང་ལ་ཡ་དུས་རབས་10པ་ནང་ལ་ཡ་སྨྲ་སྒོ་མཚོན་ཆ་གིས་བཞག་པ་ནང་ལྟར་བྱས་བྱས་འདུག་ཁོ་རང་གིས་ཕྲད་དེ་འདྲས་འདོགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དུས་རབས་18ལ་ཕེབས་པའི་ཨ་ལག་ཤ་བསྟན་དར་ལྷ་རམས་པ་ཁོང་གིས་མཁས་པའི་ཁ་རྒྱན་ནང་ལ་ཡ་ཕྲད་དེ་ལ་ཡ་འདུག་ཕྲད་རྐྱང་པ་དང་འདུས་མ་གི་རྣམ་གཞག་དེ་འདྲ་ཁས་མཛད་ཡོད་མ་རེད། དེ་ནས་ཁོང་གིས་ཕྲད་དེ་འདུག་ཀྱང་དང་ཡང་དང་འང་དང་ཁོ་ན་བྱས་བྱས་འདི་ནང་ལ་བཀོད་པ་འདི་གི་དེ་ཁོ་རང་གིས་འདུག་ཕྲད་དེ་འདྲས་བཀོད་ཡོད་རེད། དེ་ནས་ཁོང་གིས་ཕྲད་དེ་ནང་ལ་ཡ་ཨ་ནི་སུམ་ཅུ་པ་ལས་བྱུང་བའི་ཕྲད་དང་། ཨ་ནི་ད་ནང་བཞིན་གྱི་སྨྲ་སྒོ་ནང་ལ་བཀོད་པའི་ཁོ་ན་ལ་སོགས་པ་དང་ཙམ་ལ་སོགས་པའི་ཕྲད་འདུག་ཁོ་རང་གིས་སྤྲེལ་ཕྲད་བཏང་བྱས་དེ་འདྲས་བཀོད་གནང་ཤག་ཞུ་ཡིན། དུས་རབས་20ནང་ལ་ཕེབས་པའི་དམུ་དགེ་བསམ་གཏན་གྱི་ཨ་ནི་གཞུང་བློ་གསལ་དགའ་སྟོན་ནང་ལ་ཡ་ཕྲད་རྐྱང་དང་ཕྲད་འདུས་མ་གི་རྣམ་གཞག་དེ་འདྲས་མཛད་གནང་བྱས། ད་ནང་བཞིན་ཁོང་གིས་ཕྲད་རྐྱང་པ་དེ་ལ་ཡ་ཕྲད་རྐྱང་48ཡོད་བྱས་བྱས་དེ་འདྲས་བཀོད་ཡོད་རེད། དེ་དུས་ཙམ་པ་ནི་ད་ད་གིན་གོང་ལ་ཡ་དུས་རབས་10པ་ནང་ལ་ཡ་ཕྲད་རྐྱང་དེ་ལ་32སུ་བཞག་གནང་བ་རེད་བ། ཡིན་ནའི་ད་ལྟ་དུས་རབས་21ནང་ལ་ཡ་དམུ་དགེ་བསམ་གཏན་གྱིས་ཨ་ནི་ཕྲད་རྐྱང་དེ་ལ་ཕྲད་རྐྱང་པ་ཡིན་ནའི་ལས་དེ་ལ་ཡིན་ནའི་འདུག་སེ་ཕྲད་རྐྱང་48དེ་འདྲ་ཡོད་བྱས་བྱས་དེ་འདྲས་བཀོད་གནང་ཤག་ད་ནང་བཞིན་ནི་ཕྲད་རྐྱང་དེ་48གང་ག་ལོ་ངས་དེ་བཀོད་ཐུབ་མ་སོང་། དེ་ནང་ལ་ཡ་ཁ་ཤས་ཤིག་བཀོད་ཡོད། དོན་དུ་ཁོ་རང་གི་ཕྲད་རྐྱང་པ་དེ་ལ་ཡ་ཕྲད་48དང་། ཁོ་རང་གི་ཕྲད་འདུས་མ་དེ་ལ་ཡ་ཕྲད་20སུ་འདུག་རེད། དེ་ཡིན་དུས་ཙམ་པ་ཡ་20དེ་ངས་གང་ག་ལོ་དེ་བཀོད་མེད། དཔེར་ན་དཔེ་མཚོན་ཁ་ཤས་ཤིག་འདུག་བཀོད་པ་ཡིན་ན། ད་ནི་དང་འོ་ན་དང་གལ་ཏེ་ན་དང་དེ་ལྟར་ན་ཇི་སྟེ་བྱས་བྱས་དེ་འདྲས་ཕྲད་འདུས་མ་དེ་20སུ་བཀོད་ཡོད་རེད། དེ་ཡིན་དུས་ཙམ་པ་ཕྲད་འདུས་མ་དེ་ནང་གཟིགས་པ་ཡིན་ན་ཨ་ནི་འོ་ན་དེ་ཚོ་ཨ་ནི་གོང་ལ་ཡ་དུས་རབས་10པ་ནང་ལ་ཡ་མི་འདི་གིས་འདི་གི་དེ་ཡང་ཕྲད་རྐྱང་པ་ནང་ལ་བཞག་ཡོད་རེད། དེ་ཡིན་དུས་ཙམ་པ་གང་དང་ཁོ་རང་གི་ཕྲད་འདུས་མ་དེ་20བྱས། ཨ་ནི་གཉིས་ཀ་ཕྲད་རྐྱང་པ་དང་འདུས་མ་གཉིས་ཀ་ལོ་ཚུར་བསྡོམས་པ་ཡིན་ན་ཨ་ནི་དམུ་དགེ་བསམ་གཏན་གྱི་ཕྲད་དེ་ཨ་ནི་འདུག་68དེ་འདྲས་ཆགས་ཀྱི་འདུག་དེའི་གཞུག་གུ་ལ་ཡ་བརྡ་སྤྲོད་རིན་ཆེན་བང་མཛོད་ནང་ལ་ཡ་རྒན་བློ་བཟང་རྒྱ་མཚོ་མཆོག་གིས་འདུག་ཕྲད་དེ་ལ་དབྱེ་བ་ཕྱེ་ཡོང་དུས་ཙམ་པ་ལ་ཡ་འདུག་གསུམ་ཕྱེ་གནང་གི་འདུག་དང་པོ་དེ་མིང་དུ་གྲུབ་ཀྱི་ཕྲད་བྱས། མིང་གི་ཡན་ལག་ཏུ་གྱུར་པའི་ཕྲད། ཚིག་ཏུ་གྲུབ་ཀྱི་ཕྲད་བྱས་བྱས་འདུག་རྣམ་པ་གསུམ་དབྱེ་བ་ཕྱེ་ཡོད་རེད། དེ་དུས་ཙམ་མིང་དུ་གྲུབ་ཀྱི་ཕྲད་དེ་ལ་ཡ་174དང་། འདུག་མིང་གི་ཡན་ལག་ཏུ་གྱུར་པའི་ཕྲད་དེ་ལ་ཡ་63། ཚིག་ཏུ་གྲུབ་ཀྱི་ཕྲད་དེ་ལ་ཡ་82སུ་བཞག་གནང་ཡོད་རེད། ད་མིང་དུ་གྲུབ་ཀྱི་ཕྲད་ལབ་དུས་ཙམ་ལ་ག་འདྲའི་འདྲ་བོ་ཅིག་ཟེར་དགོས་རེད་ཞུས་པ་ཡིན་ན། ད་མིང་དུ་གྲུབ་ཀྱི་ཕྲད་ཟེར་དུས་ཙམ་ལ་ཡ་འདུག་འདོགས་ཅན་གསུམ་དང་། ད་ནང་བཞིན་མགོ་ཅན་གསུམ་རེད། ད་ནང་བཞིན་སུམ་བརྩེགས་ཅན་གྱི་ཡི་གེ་དང་། ད་ནང་བཞིན་ཨ་ནི་སྔོན་འཇུག་ལྔ་པོ་དེ་གི་ཨ་ནི་རྐྱང་པའི་དབང་དུ་འདུག་མིང་གཞི་ག་རེ་ག་རེ་ལ་འཇུག་ཡོད་མེད་དེ་གང་ག་ལོ་དེ་ནང་ལ་ཡ་མིང་དུ་གྲུབ་ཀྱི་ཕྲད་ནང་ལ་ཡ་བཀོད་བྱས། བསྡོམས་འདུག་174འདུག་ཁོ་རང་གིས་བཀོད་གནང་ཤག་མིང་གི་ཡན་ལག་ཏུ་གྱུར་པའི་ཕྲད་63ག་འདྲས་ཆགས་ཀྱི་རེད་ཞུས་པ་ཡིན་ན། ཨ་ནི་སྨྲ་སྒོ་མཚོན་ཆ་ནང་ལ་ཡོད་པའི་ཕྲད་རྐྱང་པ་དང་། ད་ནང་བཞིན་གྱི་དམུ་དགེ་བསམ་གཏན་གྱི་བློ་གསལ་དགའ་སྟོན་ནང་ལ་ཡོད་པའི་ཕྲད་རྐྱང་པ་དེ་གའི་དེ་ཚུར་བསྡོམས་བྱས། དེ་ གང་ག་ལོ་སྡོམ་ཡོད་མ་རེད། དེ་ནང་ནས་ནི་ཚུར་ཁ་ཤས་ཚུར་བསྡུས་བྱས་ནི་དོན་དུ་63ཁོ་རང་གི་འདུག་བཀོད་གནང་བཞག་ཚིག་ཏུ་གྲུབ་ཀྱི་ཕྲད་ཞུས་པ་ཡིན་ན་ནི་སུམ་ཅུ་པ་ནང་ལ་ཡོད་པའི་འདུག་རྗེས་འཇུག་ལ་ལྟོས་པའི་ཕྲད་རྣམ་དབྱེ་ཟེར་བྱས་ཕྲད་རང་དབང་ཅན་དང་། ད་ནང་བཞིན་གཞན་དབང་ཅན་རེད། ད་ནང་བཞིན་ཚིག་ཕྲད་ཞིང་སོགས་14དང་། བདག་སྒྲ་ཡི་ཕྲད་འདི་གས་དེ་ཚུར་བསྡོམས་བྱས་ནི་ཁོ་རང་གི་འདུག་ཚིག་ཏུ་གྲུབ་ཀྱི་ཕྲད་82བྱས་བྱས་དེ་འདྲས་བཀོད་གནང་བཞག་ད་ཕྲད་འདི་གས་དེ་ཚུར་མདོར་བསྡུས་པ་ཡིན་ན་ག་འདྲས་ག་ཚོད་ཆགས་ཀྱི་འདུག་ཞུས་པ་ཡིན་ན་ཨ་ནི་319ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། གོང་ལ་ཡ་དུས་རབས་10པ་ནས་བྱས་བྱས་ད་ལྟ་བར་དུ་འདུག་ཕྲད་དེ་ལ་ཡ་ཨ་ནི་གྲངས་ཀའི་ཆ་ནས་མང་ཉུང་ཞེ་པོ་ཤོར་ཏེ་དེ་དུས་ཙམ་པ་ནི། དེ་ནང་ལ་ཡ་སུམ་ཅུ་ནང་ལ་བཀོད་མེད་པའི་ཕྲད་མང་པོ་ཞེ་པོ་དེ་འདྲས་ཡོད་དུས་ཙམ་པ་ཡ་ཨ་ནི་ཕྲད་འདི་གས་དེ་ནི་སོ་སོའི་ངོས་ནས་བལྟས་པ་ཡིན་ན་ཕྲད་ཆགས་ཀྱི་འདུག་མི་འདུག་དེ་སོ་སོ་སོ་གཟིགས་ཡ་བྱས། ངས་ལྷན་རྒྱས་ལ་ཡ་ཕྲད་དེ་འདྲ་ཡོད་རེད་ཟེར་བྱས་ངོ་སྤྲོད་བྱེད་ཡ་ཙམ་ཡིན། ལགས་སེ།